ཉི་མ་17གྱི་རིང་ལ་རྒྱ་གར་བྱང་ཕྱོགས་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་འོག་ཕུག་ལམ་གསར་དུ་འདྲུ་བཞིན་པ་དེའི་བར་ནས་རྡིབ་ནས་ལས་མི་41ས་འོག་ཏུ་ལྷག་པ་རྣམས་གཟའ་མིག་དམར་ཉིན་མོར་ཆུ་ཚོད་མང་པོར་བྲག་དང་ས་རྡོ་དྲུད་དེ། ཕུག་ལམ་ཕྲ་མོ་ཨིན་ཅི་35ལྷག་ཙམ་ཞེང་ཁ་འདྲུ་མཁན་ཙི་ཙི་ཁུང་འདྲུ་མཁན་ཟེར་བའི་ཁྲིམས་འགལ་ལ་བརྩིས་པའི་ལས་མི་བཅུ་གྲངས་ལ་བརྟེན་ནས་ཁོང་ཚོ་ཚང་མ་བདེ་པོའི་ངང་ས་སྟེང་ལ་སྐྱོབ་ཐུབ་ཡོད་པ་རེད། གཟའ་མིག་དམར་ཉིན་མོར་ཆུ་ཚོད་མང་པོར་བྲག་དང་ས་རྡོ་དྲུད་པའི་རྗེས་ལ། ལས་མི་དང་པོ་ས་སྟེང་ལ་འབྱོར་བའི་སྐབས་ལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པུཤ་ཀར་སིང་དྷ་མི་དང་དབུས་གཞུང་གི་ལམ་ཆེན་གྱི་བློན་ཆེན་གཞོན་པ་ཝི་ཀེ་སིང་བཅས་ས་གནས་སུ་ཕེབས་པ་ཚོས་ཁོང་ལ་མེ་ཏོག་བཏང་སྟེ་དགའ་བསུ་ཞུས་ཡོད་པ་རེད། ཁོང་གི་རྗེས་ལ་ལས་མི་གཞན་རྣམས་རིམ་བཞིན་སྐྱོབ་ཐུབ་ཡོད་པ་འདི་ནི་ཆུ་ཚོད་མང་པོ་འགོར་བའི་གཏམ་བཟང་གི་གནས་ཚུལ་ཞིག་ཡིན་པ་དང་། ལས་མི་ཁག་ཅིག་ནི་རྒྱ་གར་གྱི་མངའ་སྡེ་སྐྱོ་ཤོས་ནས་ཡིན་པ་རེད་འདུག། ས་འོག་ཏུ་ལྷག་པའི་ལས་མི་རྣམས་སྐྱོབ་རྒྱུའི་གནས་ཚུལ་འདི་ནི་ཉི་མ་17ཙམ་གྱི་རིང་ལ་རྒྱ་གར་རྒྱལ་ཡོངས་ཀྱི་གནས་ཚུལ་ཆེན་པོ་ཆགས་པ་རེད་ལ། ལས་མི་རྣམས་སྐྱོབ་ཆེད་འདས་པའི་ཉི་མ་མང་པོར་ཐབས་ཤེས་སྣ་ཚོགས་བཏང་འདུག་པའི་ཕྱི་རྒྱལ་གྱི་འཕྲུལ་ཆས་ལྗིད་ཁོག་དང་ནུས་པ་ཆེན་པོ་བེད་སྤྱོད་བཏང་ཡོད་ཀྱང་། བྲག་རྡོའི་བར་ནས་འཕྲོ་བརླག་ཕྱིན་ཡོད་པ་དང་། ཕྱི་རྒྱལ་གྱི་སློབ་སྟོན་པའི་ས་ནས་སློབ་སྟོན་ཡང་ཞུས་ཡོད་པ་རེད་འདུག། एक एक करके बाहर आ रहे हैं, कोई दिक्कत नहीं है, बिल्कुल ईज़िली, अब कोई भी प्रॉब्लम नहीं है। ས་འོག་ཏུ་ལུས་པའི་ལས་མི་ཚང་མ་གཅིག་གི་རྗེས་ལ་གཅིག་བྱས་ནས་ཕྱི་ལ་ཐོན་བཞིན་ཡོད། དཀའ་ངལ་གང་ཡང་མི་འདུག། ཁོང་ཚོ་ཚང་མ་ལས་སླ་པོའི་སྒོ་ནས་ཐོན་བཞིན་ཡོད། ལས་མིའི་གནས་སྟངས་སྐོར་ལ་ཁོང་ཚོ་ཚང་མ་བདེ་པོ་བདེ་རྐྱང་རེད། ཁྱེད་དང་ང་འདྲ་པོ་རེད། འཕྲོད་བསྟེན་སྐོར་ལ་བློ་འཚབ་བྱེད་དགོས་ཀྱི་མ་རེད་ཅེས་བརྗོད་འདུག། ལས་མི་རྣམས་ལམ་སེང་ཉེ་འཁྲིས་ཀྱི་སྨན་ཁང་ལ་ལུས་པོའི་བརྟག་དཔྱད་ཆེད་དུ་ཁྲིད་ཡོད་པ་རེད། ལས་མི་41ལ་འདས་པའི་ཉི་མ་མང་པོར་ཕུག་ལམ་ཕྲ་བོ་ཞིག་གི་བརྒྱུད་ནས་ཟས་དང་ཆུ། སྨན། སྲོག་རླུང་རག་ཡོད་པ་རེད། འོན་ཀྱང་ས་འདྲུ་རྒྱུའི་འཕྲུལ་ཆས་ནུས་པ་ཆེན་པོ་ཡོད་བཞིན་དུ་བྲག་རྡོར་དྲུད་པའི་སྐབས་ལ་སྐྱོན་ཤོར་ནས་མི་སྐྱོབ་རྒྱུའི་ལས་དོན་ལ་འགལ་རྐྱེན་འཕྲད་ཡོད་པ་རེད། ཉམས་ཞིབ་པ་ཚོས་ཧི་མ་ལ་ཡའི་རྒྱུད་ཀྱི་ཕུག་ལམ་དེ་ནི་ས་རུད་ཀྱིས་རྡིབ་པ་དེའི་རྒྱུ་མཚན་གསལ་པོ་ཆགས་མེད་ཟེར་བ་དང་། རྒྱ་གར་གྱི་ས་སྟོད་ཧི་མ་ལ་ཡའི་རྒྱུད་ལ་འཛུགས་སྐྲུན་མང་པོ་བྱས་ཏེ་དེ་ཁུལ་གྱི་རང་བྱུང་ཁོར་ཡུག་ལ་གསབ་ཏུ་མེད་པའི་གནོད་འཚེ་བཟོ་གི་ཡོད་པ་དང་། ཚེ་སྲོག་ལ་གནོད་སྐྱོན་ཆེན་པོ་བཟོ་བཞིན་ཡོད་རེད་ཅེས་དཔྱད་རྩོམ་སྤེལ་འདུག། ད་དུང་དོན་རྐྱེན་དེ་དཔེ་བླངས་ནས་ས་མཐོ་ཧི་མ་ལ་ཡའི་རྒྱུད་ལ་ཡར་རྒྱས་ཀྱི་ལས་གཞི་ཇི་ལྟར་སྤེལ་དགོས་པ་བསམ་བློ་བསྐྱར་དུ་གཏོང་དགོས་རེད་ཅེས་བརྗོད་འདུག།